དགེ་འདུན་པ་རྣམ་པ་དང་། ཚོགས་པའི་བ་ཚང་མ་ལ་ཞུ་ཡ་ལ་ཡ། དེ་རིང་ཉིན་གུང་རྒྱབ་ཀྱི་ཚོགས་ཐེངས་འདིའི་ཐོག་ལ། ཕྱི་ལོ་1900ནས་ཕྱི་ལོ་1959འི་བར་བོད་ཀྱི་རྒྱལ་རབས་སྐོར་ལ་བཤད་དགོས་རེད། འདུག་བཀའ་གནང་བ་རེད། འདི་ཡོང་ཡ་ཁས་ལེན་ཞུས་ཚར་ཡིན་ཙང་། འདིའི་སྐོར་ལ་སྐད་ཆ་ཞིག་མེད་ཟེར་ལབ་ཡིན་ནས་མ་འགྲིག་པ་ཞིག་འདུག་དེ་འདྲ་ཡིན་ཙང་ཁས་ལེན་ཞུས་པ་རེད། ཡིན་ནའི་ང་ལ་ཡ་འདིའི་སྐོར་བཤད་གསུངས་པ་དེ། ང་ཚོ་བོད་པའི་གཏམ་དཔེ་ལ་མགོ་སྤུ་མེད་ལ་རལ་པའི་ཁྲལ་ཟེར་ཆོག་རེད། འོ་དེ་ཚོ་ཆགས་རེད། ང་རྒྱལ་རབས་ཀྱི་སློབ་ཕྲུག་མ་རེད། ངས་སྤྱི་བཏང་ནས་སློབ་སྦྱོང་ཡག་པོ་བྱས་ཡོད་མ་རེད། ཡིན་ནའི་སློབ་སྦྱོང་བྱེད་ཡག་གི་གཞི་རྩ་རབ་དེ་གཞུང་ཆེན་མོ་རེད་མ་གཏོགས། བྱུང་རབས་སྐོར་ལ་སློབ་སྦྱོང་བྱས་ཡོད་མ་རེད། ཡིན་ནའི་བྱུང་རབས་སྐོར་ཁྱོན་ནས་ཤེས་ཀྱི་མེད་ཟེར་ལབ་ཡིན་ནའི། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་བྱུང་བ་རིག་པ་ལ་སློབ་སྦྱོང་བྱེད་མཁན་གྱི་ཆེད་མཁས་པ་དཀོན་པོ་རེད། དེ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། བོད་ལ་ཡང་རིག་པའི་གནས་མང་པོ་དར་རེད་དེ། མང་ཤོས་རེ་དར་རེད་དེ། བྱུང་བ་རིག་པའི་སྐོར་དེ་དེང་རབས་ཀྱི་བྱུང་བ་རིག་པའི་རིག་གནས་མཐུན་པ་ཅིག་གིས་བོད་ལ་སྔོན་ཆད་མ་དར་བའི་བཟོ་འདྲ་རེད། བྱུང་བ་རིག་པའི་ཐོག་ལ་ཞིབ་འཇུག་བྱེད་སྟངས་དེང་རབས་དང་མཐུན་པ་བྱས་ནས་གནང་མཁན། དགེ་འདུན་ཆོས་འཕེལ་ཕལ་ཆེར་དང་པོ་ར་བྱིན་གྱི་རེད་བསམ་གྱི་འདུག་ཡིན་ནའི་དགེ་འདུན་ཆོས་འཕེལ་སྔོན་གྱི་བྱུང་བ་སྨྲ་བ་དེ་བཅས་ཏེ་ཞིབ་འཇུག་མ་གནང་བ་རེ་བཞུགས་མེད། པཎ་ཆེན་བསོད་ནམས་གྲགས་པ་དང་། རྒྱལ་དབང་ལྔ་པ་ཆེན་པོ་ཞིག་དང་། དཔའ་བོ་གཙུག་ལག་ཕྲེང་བ་ལ་སོགས་པ་བོད་ཀྱི་བྱུང་རབས་སྨྲ་བ་མང་པོ་ཡོད་རེད། ཡིན་ནའི་ཚང་མས་ཉམས་ཞིབ་གནང་སྟངས་དེ་བྱུང་བ་རིག་པ་ཁེར་རྐྱང་གི་རིག་པའི་གཞུང་ལུགས་དང་མཐུན་པ་བྱས་ནས་ཉམས་ཞིབ་མ་གནང་བ་བྱས་ནས། ཆོས་འབྱུང་རྒྱལ་རབས། སྤྱི་ཚོགས་ཀྱི་གནས་བབ་ཚང་མ་ལ་མཉམ་བསྲེས་བྱས་ནས་གནང་བ་ཞིག་མ་གཏོགས། དེང་དུས་ཀྱི་བྱུང་བ་རིག་པ་གི་གནས་ཚུལ་ཇི་མ་ཇི་བཞིན་གྱི་ཉམས་ཞིབ་གནང་མཁན་མ་བྱུང་བ་རེད། དེར་བརྟེན་ནས་བོད་ཀྱི་གནའ་བོའི་བྱུང་རབས་དང་བར་སྐབས་ཀྱི་བྱུང་རབས་གཉིས་ཆ་ལ། བར་ལམ་གཅིག་ནས་ནུབ་ཕྱོགས་པའི་མི་དེ་ཚོས་ཞིབ་འཇུག་བྱས་ནས་ཡིག་ཐོག་ལ་བཀོད་མ་གཏོགས། བོད་པ་རང་གིས་ཞིབ་འཇུག་བྱས་ནས་ཡིག་ཐོག་ལ་བཀོད་པ་ཕྲན་བུ་ཉུང་ཉུང་ཆགས་བསྡད་པ་རེད། ཡིན་ནའི་དེའི་ཐོག་ལ་ང་ཚོ་ངེས་པར་དུ་མཁྱེན་དགོས་ཡ་གཞན་པ་ཞིག་ག་རེ་ཡོད་རེད་ཟེར་ན། ནུབ་ཕྱོགས་ཀྱི་མཁས་པ་དང་རྒྱ་གར་གྱི་མཁས་པ་ བོད་ཀྱི་བྱུང་བ་རིག་པ་ལ་ཡ་ཞིབ་འཇུག་གནང་མཁན་ཚང་མ་ལོག་གིས་ཞིབ་འཇུག་གནང་ཡག་གི་བརྗོད་བྱ་དེ་བོད་པ་རང་གིས་བཟོས་པའི་བརྗོད་བྱ། བོད་ཀྱི་བསྟན་བཅོས་ཚོའི་ཐོག་ནས་ཞིབ་འཇུག་གནང་མ་གཏོགས། དེ་ཕྱི་ལོགས་ནས་འཁྱེར་ཡོང་ཅིག་སྐད་ཡོད་མ་རེད་བ། ད་དེ་ག་འདྲས་ཟེར་གནང་བ་རེད་ཟེར་ན། བོད་ཀྱི་རྩོམ་ཡིག་ཁག་ནང་ནས་བརྒྱུད་པ། དེ་རྗེས་དེ་ནས་བྱུང་བ་རིག་པའི་ལྟ་ཚུལ་དང་མཐུན་པ་བྱས་ནས་ཚུར་དོགས་སྒྲུབ་བརྒྱབ་རྗེས་ཨ་ནི་བྱུང་བ་རིག་པ་རང་གི་ངོ་བོ་རབ་ཅིག་ལ་ཡ་བསྒྲིགས་ནས་ཡོད་རེད། བྱས་ཙང་དེས་ང་ཚོས་མ་འོངས་པ་ལ་ཡ་མཁྱེན་དགོས་ཡ་ཅིག་རེད། མ་འོངས་པ་ལ་བོད་པ་རང་གི་བྱུང་བ་རིག་པའི་རིག་གནས་དེ་ཡར་རྒྱས་གཏང་དགོས་ཡ་གལ་ཆེན་པོ་ཞིག་རེད་བསམ་འདུག་དེའི་སྒང་ལ་ཡ་རིགས་གཅིག་རྐང་འཛིན་བྱས་ནས་ཁྱད་ལས་པ་དེ་འདྲ་བྱུང་བ་ཡིན་ན་ཕན་ཐོགས་ཡོད་པ་ཞིག་རེད། གཞུང་ཆེན་མོའི་ཐོག་ལ་ད་ཡོད་ཡོད་པ་རེད། ཡིན་ནའི་རིག་གནས་ཁ་ཤས་ཀྱི་ཐོག་ལ། རིག་གནས་ཁ་ཤས་ཀྱི་མཚན་ཉིད་སྟོན་པའི་གཞུང་བོད་ལ་མ་འགྱུར་བ་མང་པོ་ཡོད་རེད། བཅུ་ཕྲག་རིག་པའི་གནས་ཟེར་ནས་བོད་པས་ལབ་ཀྱི་ཡོད་རེད་དེ། བོད་པ་ལ་ཡ་ཟློས་གར་གྱི་རིག་གནས་ཀྱི་མཚན་ཉིད་སྟོན་པའི་གཞུང་ཅིག་ཡོད་མ་རེད། ཟློས་གར་རང་གི་གཞུང་མང་པོ་འགྱུར་ཡོད་རེད་དེ། ཟློས་གར་གྱི་མཚན་ཉིད་སྟོན་པའི་གཞུང་མེད་པ་རེད། དེ་ཡིན་ཙང་ཟློས་གར་རིག་པ་དེ་ང་རང་ཚོ་རང་གི་བོད་ནས་དར་བའི་རིག་གནས་ཁ་ཤས་མ་གཏོགས། རྒྱ་གར་གྱི་ཟློས་གར་རིག་གནས་གཞུང་ལུགས་དང་མཐུན་པ་དེ་བྱས་ནས་ཕལ་ཆེར་མ་བྱུང་བ་བཟོ་འདྲ་ཞིག་རེད། ང་ཚོའི་ནམ་རྒྱུན་ཡོངས་གྲགས་བེད་སྤྱོད་བྱེད་ཡག་གི་ཁ་སྐད་ལ་ཡ་རྒྱལ་རབས་ཟེར་གྱི་ཡོད་རེད། ལོ་རྒྱུས་ཟེར་གྱི་ཡོད་རེད། རྒྱལ་རབས་དང་ལོ་རྒྱུས་གཉིས་དེ་བེད་སྤྱོད་ཆེ་ཤོས་རབ་ཅིག་རེད། ཡིན་ནའི་བྱུང་བ་རིག་པའི་སློབ་སྦྱོང་བྱེད་སྟངས་རང་གི་ངོས་ནས་བལྟས་པ་ཡིན་ན། དེ་ཚོ་བྱུང་བ་རིག་པའི་ཆ་ཤས་རེད་མ་གཏོགས། བྱུང་བ་རིག་པ་ཡོངས་རྫོགས་ཅིག་ཆགས་ཀྱི་ཡོད་མ་རེད། རྒྱལ་རབས་ཟེར་དུས་སྐབས་ཚིག་ཁོ་རང་ངོས་ནས་རྒྱལ་པོ་ག་རེ་བྱས་ལ་ག་རེ་བྱུང་བ་རེད་ཟེར་དུས། རྒྱལ་པོ་ཚོའི་མི་རབས་མར་བང་བསྒྲིགས་བཞག་པ་ཅིག་ལ་ཡ་རྒྱལ་རབས་ཟེར་ལབ་དགོས་རེད། བདག་ཉིད་ཆེན་པོ་གྷན་དྷི་ཡིས་བྱུང་བ་རིག་པ་ལ་བཀའ་བཀྱོན་གནང་དུས་སྐབས་ལ། བྱུང་བ་རིག་པའི་ནང་ལ་རྒྱལ་པོ་དང་སྐུ་དྲག་ཚོའི་སྐད་ཆ་མ་གཏོགས་མི་མང་དཀྱུས་མའི་སྐད་ཆ་སླེབས་ཀྱི་ཡོད་མ་རེད་ཟེར་ནས་གསུངས་པ་དེ་ཕྱོགས་གཅིག་ནས་བདེན་པ་རེད་ཟེར། བྱས་ཙང་ང་ཚོས་ཐ་སྙད་ལ་ཡ་རྒྱལ་རབས་ཟེར་ནས་བེད་སྤྱོད་བྱས་དང་ལོ་རྒྱུས། ལོ་རྒྱུས་ཟེར་ཡ་དེ་ཚིག་ཁོ་རང་ངོ་གདོང་བལྟས་པ་ཡིན་ན་ལོ་ཟེར་ཡ་དེ་ལོ་གཅིག་གཉིས་གསུམ་ལོ་འཁོར་12ཟེར་ཡ་གི་ལོ་དེ་རེད་པ། རྒྱུས་ཟེར་ཡ་དེ་དེའི་བརྒྱུད་རིམ་དེ་རེད། ཨིན་ཇི་སྐད་ལ་བྱས་ན་ཀ་རོ་ནོ་ལོ་ཇི། ཀ་རོ་ནོ་ལོ་ཇི་ལ་ཡ་ལོ་རྒྱུས་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་པ་ཡིན་ན་ཏག་ཏག་བསྡད་ངེས་ཞེས་བརྗོད་རེད། དེ་བྱུང་བ་རིག་པའི་ཆ་ཤས་ཅིག་རེད་མ་གཏོགས་ཆ་ཚང་ཅིག་གི་མ་རེད། དེ་རིང་སང་ཉིན་ནུབ་ཕྱོགས་པའི་ལབ་ཡག་གི་ཧིས་ཊོ་རི་ཟེར་ཡག་ཡོད་རེད་པ། ནུབ་ཕྱོགས་པའི་ལབ་ཡག་གི་ཧིས་ཊོ་རི་ཟེར་ཡག་ནང་རྒྱལ་རབས་ཡང་ཚུད་དགོས་ཀྱི་རེད། ཆོས་འབྱུང་ཡང་ཚུད་དགོས་ཀྱི་རེད། ལོ་རྒྱུས་ཡང་ཚུད་དགོས་ཀྱི་རེད། དེ་གང་ག་བསྡོམས་པའི་སྤྱི་ཡོངས་ཅིག་ལ་ཡ་ཧིས་ཊོ་རི་ཟེར་ལབ་དགོས་རེད། ཧིས་ཊོ་རི་ཟེར་ཡག་དེ་ལེགས་སྦྱར་སྐད་ལ་ཨི་ཏི་ཧཱ་ས་ལབ་ཀྱི་རེད། ཨི་ཏི་ཧཱ་ས་ཟེར་ཡག་དེ་ཐད་ཀར་དུ་བསྒྱུར་ཡིན་ན། དེ་ལྟ་བུའི་བྱུང་བ་ཟེར་དེ་རེད། ཆ་ཚང་བསྒྱུར་ཡིན་ན་དེ་ལྟ་བུའི་བྱུང་བ། སྟོན་པ་བདེ་བར་གཤེགས་པའི་གསུང་རབ་ལ་ཡ། བརྗོད་བྱ་དང་རྗོད་བྱེད་གཉིས་ཀའི་ཆ་ནས་ཕྱེ་ཡོང་དུས་ག་ལ་གསུང་རབ་ཡན་ལག་12ཟེར་ནས་ཕྱེ་གི་རེད། གསུང་རབ་ཡན་ལག་12ཀྱི་ནང་ནས་བྱུང་བ་རིག་པ་དེ། དེ་ལྟ་བུའི་བྱུང་བ་དེ་ཡན་ལག་གཅིག་རེད། དཔེར་ན་འདུལ་བའི་ལུང་ལྟ་བུར་ཆ་བཞག་པ་ཡིན་ན། འདུལ་བའི་ལུང་གི་ནང་ལ་བྱུང་བ་ཟེར་ཡ་ཞིག་དང་གླེང་གཞི་ཟེར་ཡ་ཞིག་གཉིས་ཡོང་གི་རེད། བྱུང་བ་དང་གླེང་གཞི་གཉིས་ཆ་ལོ་བྱུང་བ་རིག་པའི་ནང་ལ་འདུས་བསྡད་ཡོད། དེ་ལྟ་བུའི་བྱུང་བ་ནང་ལ་འདུས་བསྡད་ཡོད་རེད། ག་འདྲས་ག་འདྲས་བྱུང་བ་དེ་ལ་བརྟེན་ནས་གླེང་གཞི་ག་རེ་ཆགས་པ། བྱས་ཙང་གསུང་རབ་ཡན་ལག་12བགོ་བའི་སྐབས་ལ་ཡ། ཨི་ཏི་ཧཱ་ས་ཟེར་ཡ་དེ་ལྟ་བུའི་བྱུང་བ་ཟེར་ནས་བོད་སྐད་ལ་བསྒྱུར་ཡོད་རེད། བྱས་ཙང་ང་ཚོ་ཧིས་ཊོ་རི་སྐོར་ལ་སྐད་ཆ་བཤད་དགོས་ཡོད་པ་ཡིན་ན། བོད་སྐད་ལ་ཧིས་ཊོ་རི་ཆ་ཚང་ ལབ་ཐུབ་མཁན་གྱི་ཚིག་དེ་དེ་བྱུང་ཡང་མིན་ན་དེ་ལྟ་བུའི་བྱུང་བ། འོ་དེ་ཚིག་དེ་ང་ཚོས་གསར་པ་བཟོས་པའི་ཚིག་ཅིག་མ་རེད། སྔོན་གྱི་ལོ་ཙཱ་བ་ཚོས་ཐོག་མ་ནས་ལེགས་སྦྱར་སྐད་ལ་ཧི་སི་ཊོ་རི་ལ་ཡ་ཨི་ཏི་ཧཱ་སི་ལབ་ཡོད་པ་ཡིན་ཙང་ཨི་ཏི་ཧཱ་སི་དེ་བོད་སྐད་བསྒྱུར་བའི་སྐབས་ལ་དེ་ལྟ་བུའི་བྱུང་བ་དེ་འགྱུར་སྟངས་ལ་བསྡད་ཀྱི་རེད། བྱས་ཙང་ང་ཚོས་འདས་པའི་བྱུང་རིམ་ལ་ཞིབ་འཇུག་བྱེད་པའི་སྐབས་ལ། རྒྱལ་རབས་ཙམ་དང་། ཆོས་འབྱུང་ཙམ་དང་། ལོ་རྒྱུས་ཙམ། སྡེ་ཚན་བྱེ་བྲག་པ་གཅིག་ནང་ལ་མ་བསྡད་པ་བྱས་ནས། ཐམས་ཅད་ལ་ཁྱབ་པའི་དེ་བྱུང་ཅིག་གཟིགས་དགོས་ཡ་དེ་གལ་ཆེན་པོ་དང་། དེ་བྱུང་རིག་པའི་ཞིབ་འཇུག་བྱེད་སྟངས་ཀྱི་ཐབས་ལམ་དེ་ཚོས་ཤེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་འདྲས་སོང་ཡིན་ཙང་ང་དེ་བྱུང་རིག་པའི་སློབ་ཕྲུག་མ་རེད། ལས་ཀ་བྱེད་པའི་སྐབས་ལ་དགོས་གལ་དེ་བཏོན་ནས། འདས་པའི་བོད་ཀྱི་ཆབ་སྲིད་དང་སྤྱི་ཚོགས་ཀྱི་ནང་ལ་ག་རེ་ག་རེ་བྱུང་བ་རེད། དེའི་གནས་ཚུལ་རེ་ཟུང་རེ་ཟུང་ཞུ་ཡ་ཡོད་རེད། མ་གཏོགས་པའི་ངས་དེ་རིག་གནས་དང་མཐུན་པ་བྱས་ནས་བྱུང་བ་རིག་པའི་རིག་གནས་དང་མཐུན་པ་བྱས་ནས་ཞུ་ཤེས་ཀྱི་མ་རེད། ཞུ་ཤེས་ཀྱི་མ་རེད་དེ། དེ་ཞུ་ཤེས་ཀྱི་མེད་པ་དེ་ཧ་གོ་མཁན་བོད་པའི་སྤྱི་ཚོགས་ནང་ཉུང་ཉུང་འདུག་བ། གཅིག་བྱས་ན་མང་ཆེ་བ་ཅིག་གིས་བོད་ཀྱི་ལོ་རྒྱུས་མཁྱེན་གྱི་ཡོད་དགོངས་མཁན་དེ་འདྲ་མང་པོ་ཡོད་རེད་བསམ་འདུག་ལོ་ག་རེ་ལ་ག་རེ་བྱུང་བ་རེད་དེ་དག་མང་པོས་མཁྱེན་གྱི་རེད། ལོ་གཅིག་གཅིག་གཅིག་ལ་རྒྱལ་པོ་གཅིག་གཅིག་འཁྲུངས་པ་རེད། ལོ་གཅིག་གཅིག་ལ་རྒྱལ་པོ་གཅིག་གཅིག་འདས་པ་རེད། ལོ་གཅིག་གཅིག་ལ་རྒྱལ་སྲིད་ལ་འཁོད་པ་རེད་ཟེར། ད་དེ་དངོས་ཡོད་ཀྱི་གནས་སྟངས་ཅིག་རེད། བྱུང་བ་རིག་པའི་ཐོག་ནས་བསམ་བློ་བཏང་དུས་སྐབས་ལ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་གསུངས་པ་ནང་བཞིན། ཆབ་སྲིད་དང་སྤྱི་ཚོགས་ཀྱི་ལས་དོན་ག་འདྲས་ཕྱིན་པ་ཡིན་ནའི། ལས་དོན་འདི་འདྲས་ཅིག་བྱུང་བ་རེད་ཟེར་ཡ་དེ། ཨི་ཝེན་ཊི་ཞིག་རེད། དབྱིན་ཇི་སྐད་ལ་བྱས་པ་ཡིན་ན། What happened ཟེར། ད་དེའི་རྒྱབ་ལོགས་ལ། དེ་འདྲའི་བྱུང་བ་འདི་ག་རེ་རྒྱུ་མཚན་བརྟེན་ནས་བྱུང་བ་རེད། རྒྱབ་ལྗོངས་ཀྱི་རྒྱུ་དེ་ལ་ཡ་མངོན་གསལ་དོད་པོ་ག་རེ་ཡོད་རེད། མངོན་གསལ་མ་དོད་པ་མི་མང་གིས་མ་ཤེས་པ་ག་རེ་ཡོད་རེད། དེ་ཚོ་གང་ག་བསྡོམས་ནས་གནས་ཚུལ་འདི་འདྲ་བྱུང་དུས་སྐབས་ལ་ཡ། ཨ་ནི། དེའི་མཇུག་འབྲས་ག་རེ་བྱུང་བ་རེད། དཔེར་ན་ང་ཚོ་བོད་པའི་ཉེ་བའི་ཆར་གྱི་བྱུང་བ་རབ་ཅིག་ཆ་བཞག་པ་ཡིན་ན། རྭ་སྒྲེང་རིན་པོ་ཆེ་བཙོན་ཁང་ནང་ལ་དགོངས་པ་མྱ་ངན་ལས་འདས་པ་རེད། ད་ལྟའི་ལོ་འདི་འདྲའི་ཅིག་ལ་རྭ་སྒྲེང་རིན་པོ་ཆེ་བཙོན་ཁང་ནང་དགོངས་པ་རྫོགས་པ་རེད་ཟེར་ཡ་དེ་ཚང་མས་ཤེས་ཀྱི་རེད། ད་རྭ་སྒྲེང་རིན་པོ་ཆེ་ག་རེ་བྱས་ནས་བཙོན་ཁང་ནང་སླེབས་པ་རེད། ག་འདྲས་བྱས་ནས་དགོངས་པ་རྫོགས་པ་རེད། རྒྱུ་རྐྱེན་ག་རེ་བརྟེན་ནས་དགོངས་པ་རྫོགས་པ་རེད། དེའི་སྐབས་ལ་ཡང་མངོན་གསལ་དོད་པོའི་རྒྱུ་མཚན་ག་རེ་ཡོད་རེད། མངོན་གསལ་མ་དོད་པའི་རྒྱུ་མཚན་ག་རེ་ཡོད་རེད། དེ་དགོངས་པ་རྫོགས་པའི་ཉེར་ལེན་ལ་བརྟེན་ནས་སྤྱི་ཚོགས་ལ་ཤུགས་སྣོན་ག་རེ་ཐེབས་ཡོད་རེད། ཆབ་སྲིད་ལ་ཤུགས་སྣོན་ག་རེ་ཐེབས་ཡོད་རེད། སྒྲིག་འཛུགས་ལ་ཤུགས་སྣོན་ག་རེ་ཐེབས་ཡོད་རེད། དེ་ཁ་ཐུག་ད་ག་རང་ལ་ཡ་འབྲས་བུ་རོ་ག་རེ་བྱུང་བ་རེད། ཨ་ནི་ལོ་མང་པོའི་རྗེས་ལ་དེའི་དབང་གིས་མིའི་བསམ་བློ་ནང་བག་ཆགས་ངན་པ་ག་རེ་བཞག་ཡོད་རེད། བག་ཆགས་བཟང་པོ་ག་རེ་བཞག་ཡོད་རེད། དེ་ལ་བརྟེན་ནས་ག་རེ་བྱུང་བ་རེད། ད་དེ་བྱས་དེ་བྱུང་བ་རེད་པས། ལྟ་ཡག་གི་རྒྱུ་མཚན་གཙོ་བོ་དེ་རེད། མ་གཏོགས་འདི་བྱུང་བ་རེད་འདི་བྱུང་བ་རེད་ཟེར་དེ་ལས་སླ་པོ་ཅིག་ཤེས་ཀྱི་རེད། དེ་ག་རེ་བྱས་ནས་བྱུང་བ་རེད། དེ་ལ་བརྟེན་ནས་ག་རེ་ཆགས་པ་རེད་ཟེར་དེ་ད་བྱུང་བ་རེད་པས་ལྟ་སྟངས་རེད། ད་ག་ནང་བཞིན་བྱུང་བ་རིག་པ་དེ་ལ་བརྟེན་ནས་རྒྱལ་ཁབ་དང་མི་རིགས། ཨ་ནི་ཁྱོན་ཡོངས་ཀྱི་རྒྱལ་སྤྱིའི་འབྲེལ་ལམ་དེ་ཚོའི་ཐོག་ལ་ག་འདྲས་བྱས་ནས་རྟེན་ཅིང་འབྲེལ་འབྱུང་གི་འབྲེལ་བ་ཆགས་ཀྱི་ཡོད་རེད། དེའི་མཇུག་འབྲས་ག་རེ་ཡོང་གི་ཡོད་རེད། དེ་ཚོ་གཟིགས་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་དེ་སྤྱི་ཡོངས་ཀྱི་བྱུང་བ་རིག་པའི་གནས་སྟངས་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་བྱས། ད་བོད་ཀྱི་གནས་སྟངས་དེ་ཆ་ཚང་ཅིག་གཟིགས་པའི་སྐབས་ལ་ ཤར་གླིང་ཨེ་ཤེ་ཡ་ཡོངས་རྫོགས་ཀྱི་བྱུང་རིག་པ་བྱུང་རབས་ལ་གཟིགས་ན་མ་གཏོགས་བོད་པ་རྐྱང་རྐྱང་ཟུར་དུ་བཏོན་ནས་གཟིགས་ཡ་དེ་ཁག་པོ་ཡོད་རེད། ཁག་པོ་ཡོད་རེད་ཟེར་ན་གཟིགས་པ་ཡིན་ན་ཆ་ཚང་བའི་གཟིགས་མ་རེད། འདི་ལས་ཕར་རྒྱ་ཆེ་རུ་བྱེད་ཀྱི་ཡིན་ན་འཇིག་རྟེན་ཁྱོན་ཡོངས་ཀྱི་སྐབས་དང་དེའི་བྱུང་རབས་ལ་གཟིགས་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་དོ་ཁུར་ར་བརྒྱབ་པ་ཡིན་ན། ད་ལོ་ཕྱི་ལོ་2013་རེད། ཕྱི་ལོ་2013་ནས་བརྩིས་པའི་འདས་པའི་ལོ་500འི་ནང་ཤར་གླིང་ཨེ་ཤེ་ཡ་གི་བྱུང་རབས་དེ་ག་འདྲ་རུ་བྱས་ནས་གནས་ཡོད་རེད་གསུངས་པ་ཡིན་ན། འདས་པའི་ལོ་500འི་ཤར་གླིང་ཨེ་ཤེ་ཡ་གི་བྱུང་རབས་དེ། ནུས་ཤུགས་གསུམ་གྱི་འོག་ལ་འགོག་པ་རུ་གསུངས་ཀྱི་ཡིན་ན་ནུས་ཤུགས་གསུམ་གྱི་འོག་ལ་འགྲོ་བསྡད་པའི་བྱུང་རབས་ཅིག་གི་ཆགས་འགྲོ་གི་རེད། ཆོས་དང་རིག་གནས་ཀྱི་ནུས་ཤུགས་དེ་གཅིག་རེད། ཆབ་སྲིད་དང་དཔལ་འབྱོར་གྱི་ནུས་ཤུགས་དེ་གཉིས་པ་དེ་རེད། དམག་གི་ནུས་ཤུགས་དེ་གསུམ་པ་དེ་རེད། ཆོས་དང་རིག་གཞུང་གི་ནུས་ཤུགས་ཀྱི་རྒྱུ་རྐྱེན་ལ་བརྟེན་ནས་རྒྱལ་ནང་དང་རྒྱལ་སྤྱིའི་གནས་ཚུལ་མང་པོ་ཅིག་བྱུང་བ་ཅིག་ཡོད་རེད། དེ་ཁོ་རང་ཁོ་རང་ཡང་སྡེ་ཚན་རབ་གཅིག་ནང་བསྡད་རེད། ཆབ་སྲིད་དང་དཔལ་འབྱོར་གྱི་ནུས་ཤུགས་ལ་བརྟེན་ནས་ཡང་རྒྱལ་སྤྱི་དང་རྒྱལ་ནང་གི་གནས་ཚུལ་མང་པོ་ཅིག་འགྲོ་བསྡད་ཡོད་རེད། དེ་འགོག་པ་རབ་གཅིག་ཡོད་རེད། དམག་གི་ནུས་ཤུགས་རྐྱང་པར་བརྟེན་ནས་འགྲོ་ཡ་གཅིག་ཡོད་རེད། ད་དེ་གསུམ་པོ་དེ་འགོག་པ་གསུམ་པོ་དེ་འཛམ་གླིང་རྦད་དེ་ལོགས་ཀ་བྱས་ནས་ཡོད་རེད། འཛམ་གླིང་ཕར་ཚུར་འདྲེས་ནས་ཡོད་རེད། ལོགས་ཀ་བྱས་ནས་ཡོད་པ་དང་འདྲེས་ནས་ཡོད་པ་གཉིས་པོ་དེ་ཞིབ་ཚགས་པོ་བྱས་ནས་ལྟ་ཡ་ཁག་པོ་རེད། ཡིན་ནའི་དེ་ཡོང་ཁུངས་དེ་ག་བ་དུ་བལྟས་ཐུབ་ཀྱི་རེད། ལོ་500འི་སྔོན་ལ་ཡིན་པ་ཡིན་ན་ངས་ལོ་500་དབྱེ་བ་ཕྱེ་ཡ་དེ། དཔེར་ན་ལོ་500འི་སྔོན་ལྟ་བུ་ཅིག་ལོ་500་ནས་ད་དུང་ཏོག་ཙམ་ཡར་ཕྱིན་པ་ནི་ལོ་1000་གི་སྔོན་ལྟ་བུ་དེ་ལ་བརྩིས་པ་ཡིན་ན། ས་མཚམས་ཕྱེ་ཡ་དེ་ལོ་500་དེ་1000་ཡར་རེད། ལོ་1000་གི་སྔོན་ལ་ཡར་བརྩིས་པ་ཡིན་ན། ཆོས་དང་རིག་གནས་ཀྱི་ནུས་ཤུགས་དེ་རྒྱ་གར་གྱིས་བེད་སྤྱོད་བྱས་པ་རེད། རྒྱ་གར་གྱི་བྱུང་བ་རིག་པ་ཆ་ཚང་ཆོས་དང་རིག་གཞུང་གི་ནུས་ཤུགས་ལ་བརྟེན་པ་རེད། རྒྱ་ནག་གི་དབང་ཤུགས་དེ་ཆབ་སྲིད་དང་དཔལ་འབྱོར་གྱི་དབང་ཤུགས་དེ་རེད། ཆབ་སྲིད་དང་དཔལ་འབྱོར་གྱི་དབང་ཤུགས་དེ་རྒྱ་ནག་རང་ནས་བྱུང་བ་ཞིག་དང་རྒྱ་ནག་གཡས་གཡོན་གང་ལ་ཁྱབ་བསྡད་པའི་བཟོ་འདྲ་ཅིག་ཡོད་རེད། ད་ཕྱི་ལོ་བརྒྱ་ཕྲག་12པའི་ནང་ལ་ད་ལྟ་ནས་བརྩིས་པའི་ལོ་800་900་ཅིག་སྔོན་ལ་ཡ། སོག་པོའི་དམག་གི་ནུས་ཤུགས་དེ་གློ་བུར་ཅིག་ལ་འབར་ཡོང་བའི་བཟོ་འདྲ་ཅིག་རེད། ཇིང་གིས་ཁཱན་གྱི་དམག་ཤུགས་ཀྱི་ནུས་པ་གཅིག་ལ་བསྒྲིལ་ནས་དབུས་ཨེ་ཤེ་ཡ་དང་། ལྷོ་ཤར་ཨེ་ཤེ་ཡ་གི་ལུང་པ་མང་པོ་ཞེ་པོ་ཅིག་ལ་དབང་བསྒྱུར་བྱས་པ་རེད། དེའི་རྗེས་ནས་དམག་གི་ནུས་ཤུགས་དེ་དུས་ཚོད་ཡུན་ཙམ་ཅིག་བར་དུས་ཚོད་དགའ་རབ་ཅིག་བར་སོག་པོའི་རྩ་ལ་བསྡད་པ་རེད། དེ་ནས་ཡུན་ཙམ་ཅིག་ལ། གྲངས་ཉུང་མི་རིགས་མན་ཇུ་རི་ཡ་གི་རྩ་ལ་ཕྱིན་པ་རེད། འདུག་སེ་བྱས་ནས་ཨ་ནི་ཆོས་དང་རིག་གཞུང་གི་ནུས་པ་དེ་རྒྱ་གར་ནང་ཉམས་འགྲོ་དུས་སྐབས་ལ་དེ་བོད་ཀྱི་ནང་བསྟི་གནས་བྱས་ནས་བསྡད་པ་ཞིག་རེད། བྱས་ཙང་ལོ་1000་གི་སྔོན་བལྟས་པ་ཡིན་ན་ཆོས་དང་རིག་གཞུང་གི་ནུས་པ་དེ་ཆོས་དང་རིག་གནས་ཀྱི་ནུས་པ་དེ་རྒྱ་གར་ནས། དཔལ་འབྱོར་དང་ཆབ་སྲིད་ཀྱི་ནུས་པ་དེ་རྒྱ་ནག་ནས་དེའི་འགོག་པ་ཡིན་གཙོ་བོ་རང་བྱེད། ཨ་ནི་དེ་ནས་ཚུར་ལོ་1000་ཙམ་གྱི་ནང་ལོགས་ལ་ཆོས་དང་རིག་གཞུང་གི་ནུས་པ་རྒྱ་གར་ལ་ཡོད་པ་དེ་རྒྱ་གར་ཁ་ཆེ་དབང་ལ་ཕྱིན་པའི་རྗེས་ལ་ཡ་བོད་ཀྱི་ནང་ལ་ཕར་སྤོས། སྔར་མེད་པའི་ནུས་ཤུགས་གསར་པ་དམག་གི་ནུས་ཤུགས་གསར་པ་ཇིང་གིས་ཁཱན་འགོ་ཁྲིད་པའི་ཆེན་པོ་ཧོར་གྱི་ གནས་ཚུལ་དེ་གསར་པ་བྱུང་། དེ་ནས་བྱས་ནས་ཡང་གནས་ཚུལ་མང་པོ་ཞེ་པོ་ཅིག་གི་ཡོང་ནས་བསྡད་པ་རེད། བྱས་ཙང་དེ་ཚོ་ཁྱོན་ཡོངས་ཀྱི་བྱུང་རབས་ལ་ལྟ་སྟངས་དེ་རྒྱབ་ལྗོངས་ཀྱི་གནས་སྟངས་རྒྱ་ཆེ་བ་དེ་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད། ད་ད་ལྟ་ནུས་ཤུགས་གསུམ་ཡོད་པ་ནང་ནས་དམག་གི་ནུས་ཤུགས། ཆབ་སྲིད་དང་དཔལ་འབྱོར་གྱི་ནུས་ཤུགས། ཆོས་དང་རིག་གནས་ཀྱི་ནུས་ཤུགས་ཀྱི་སྒོར་སྒོར་གསུམ་ཡོད་པ་དེའི་ནང་ནས། ཤར་གླིང་ཨེ་ཤེ་ཡ་གི་མི་ཚོའི་བསམ་བློའི་ནང་ལ། ཆབ་སྲིད་ཀྱི་ནུས་ཤུགས་དེ་དམིགས་བསལ་བ་ཅིག་ལ་བརྩི་གི་ཡོད་རེད། དམིགས་བསལ་བ་ཅིག་ལ་བརྩིས་པ་ཙམ་དུ་མ་ཟད་པས། དེ་རྒྱ་ནག་ལ་ཡོད་པ་རབ་ཅིག་དང་། རྒྱ་ནག་དེ་དབུས་ཀྱི་རྒྱལ་ཁམས། དབུས་ཀྱི་འཁོར་ལོ་བསྒྱུར་བའི་རྒྱལ་ཁམས་ཀྱི་བཟོ་རབ་ཅིག་དབྱིན་ཇི་སྐད་ལ་ཡ་Central Kingdom ཟེར་འདུག་ག Central Kingdom ཟེར་ཡ་དེ་བསམ་བློའི་རྣམ་རྟོག་ཅིག་རང་རེད་མ་གཏོགས་དངོས་ཡོད་གནས་ཚུལ་གང་ཡང་ཡོད་མ་རེད། ངེས་པའི་དོན་དུ་གང་ཡང་ཡོད་མ་རེད། མི་ཚང་མའི་བསམ་བློའི་རྣམ་རྟོག་ལ་ཡ་རྒྱ་ནག་དེ་ཞེ་པོ་ཅིག་རེད་བསམ་པའི་བསམ་བློའི་རྣམ་རྟོག་ཅིག་དེ་ཨེ་ཤེ་ཡ་གི་མི་མང་པོ་བྱས་མ་བྱུང་མི་ཡོངས་རྫོགས་ཀྱི་བསམ་བློའི་ནང་དཔེ་གཏིང་ཟབ་པོ་བྱས་འཛུལ་བསྡད་ཡོད་རེད། དེའི་བསམ་བློ་དེ་དུག་ལྟ་བུ་ཅིག་རེད། བསམ་བློ་དེ་ལ་བརྟེན་ནས་ཨེ་ཤེ་ཡ་ཤར་གླིང་ཨེ་ཤེ་ཡ་གི་བྱུང་རབས་ཀྱི་ནང་ལ་གནས་ཚུལ་མང་པོ་སྡུག་ཅག་ཆགས་པ་དང་ནོར་འཁྲུལ་ཕྱིན་པ་མང་པོ་ཆགས་བསྡད་ཡོད་རེད། ད་ལྟ་ཡང་རྒྱ་ནག་གི་མི་རིགས་ཚོའི་བསམ་བློ་ནང་ལ། རྒྱ་ནག་འདི་འཇིག་རྟེན་ཁྱོན་ཡོངས་ནང་ལ་ཁྱད་དུ་འཕགས་པའི་མི་རིགས་ཅིག་ཡིན་པ་དང་ཁྱད་དུ་འཕགས་པའི་རྒྱལ་ཁབ་ཅིག་ཡིན་པ། ཁྱད་དུ་འཕགས་པའི་གཞུང་ཅིག་ཡིན་པ། དེའི་བག་ཆགས་གཏིང་ཟབ་པོ་ཡོད་རེད། བྱས་ཙང་རྒྱ་མི་ཚོས་ལས་སླ་པོ་ཅིག་གི་ཐོག་ནས་མི་རིགས་ཀྱི་ཤ་ཞེན་ལ་སྐུལ་སློང་བྱས་ཡོང་དུས་སྐབས་ལ་ལམ་སང་འབར་ཆོག་ཆོག་ཡོད་པ་དེ། མི་རབས་ནས་མི་རབས་བརྒྱུད་དེ་བསམ་བློ་ནང་ལ་མར་སྦྱངས་བསྡད་པ་ཅིག་རེད་མ་གཏོགས། དེ་ད་ལྟ་གསལ་པོ་ཡོང་གི་ཅིག་མ་རེད། གསར་དུ་ཡོང་གི་ཅིག་མ་རེད། ལོ་2000་གི་བྱུང་རབས་ནང་ཕར་འཛུལ་བ་ཡིན་ན། དཔེར་ན་བོད་ཀྱི་བཙན་པོ་དེ་ཚོས་རྒྱ་ནག་ལ་དམག་བརྒྱབ་ནས། རྒྱ་ནག་གོང་མ་ཁྲི་ལས་ཕབ་པ་དང་གོང་མ་གསར་པ་བཟོས་པ་དེ་འདྲས་བྱུང་ཡོད་རེད་དེ། ཡིན་ནའི་བོད་པས་རྒྱ་ནག་དབང་བསྒྱུར་བྱས་ནས་མ་བསྡད་རེད། རྒྱ་ནག་དེ་དབུས་ཀྱི་རྒྱལ་ཁམས་ཆེན་པོ་ཅིག་དེ་ཚང་མ་ལ་དབང་བསྒྱུར་དགོས་ཡ་རེད་ཅིག་བསམ་བློའི་བག་ཆགས་དེ་དབང་གིས། བཀྲ་ཤིས་ཌི་ནེ་སི་ཊི་ཟེར་ཡ་དེ་དུས་ཚོད་ཐུང་ཐུང་མ་བསྡད་ཡོད་མ་རེད་དེ། དེ་ཁོ་རང་རང་འཇགས་ཞིག་ཟུར་བཞག་པ་མ་གཏོགས་བོད་པའི་དབང་བསྒྱུར་བྱེད་ཡ་གི་བསམ་བློ་མ་བཏང་བ་རེད། སོག་པོས་རྒྱ་ནག་ཡོངས་རྫོགས་དབང་བསྒྱུར་རེད། སོག་པོས་རྒྱ་ནག་ཡོངས་རྫོགས་དབང་བསྒྱུར་ཚར་བའི་རྗེས་ལ་ཡ། སོག་ཡུལ་དེ་རྒྱལ་ས་བྱས་ནས་སོག་པོའི་གོང་མ་བྱས་ནས་དབང་བསྒྱུར་བྱས་མི་འདུག་བ། སོག་པོ་མར་རྒྱ་ནག་ལ་ཕྱིན་རྒྱ་ནག་གོང་མ་ཆགས་སོང་རེད། རྒྱ་ནག་གོང་མའི་གོང་རབས་མང་པོ་ཅིག་དེ་སོག་པོ་རེད་དེ། དབང་བསྒྱུར་བྱེད་ས་དེ་རྒྱ་ནག་རང་ལ་བསྡད་ནས་རྒྱ་ནག་གོང་མའི་མིང་ཐོག་ནས་དབང་བསྒྱུར་བྱས་པ་མ་གཏོགས། སོག་པོའི་གོང་མ་ཡིན་ཟེར་ནས་ཨུ་ལམ་བཱ་ཏོར་ལ་ཡ་རྒྱལ་ས་བཞག་རྗེས་རྒྱ་ནག་དབང་བསྒྱུར་བྱེད་མཁན་ནི་ལས་སླ་པོ་ཅིག་བྱེད་ཐུབ་ཀྱི་རེད་པ། དེ་མ་བྱས་པ་བྱས་ནས་བསྡད་ཡ་དེ། ཆབ་སྲིད་དང་དཔལ་འབྱོར་གྱི་དབང་ཤུགས་ཀྱི་ནུས་པ་དེ་Central Kingdom ལ་ཡོད་པའི་བསམ་བློའི་བག་ཆགས་མཐུག་པོ་ཡོད་པ་དེའི་དབང་གིས་བྱས་བསྡད་པ་ཞིག་རེད་པ། སོག་པོ་ཉམས་ཉེས་ཕྱིན་པའི་རྗེས་ལ་ཡ། མན་ཇུ་གི་དབང་བསྒྱུར་རེད། མན་ཇུ་གོང་མ་ཡང་1956གི་བར་དུ་མན་ཇུ་རང་གི་ས་ཆ་ལ་བསྡད་ནས་དབང་བསྒྱུར་བྱས་ཡོད་མ་རེད། དབུས་རྒྱ་ནག་ལ་ཡོང་ནས་མན་ཇུ་གོང་མ་ལབ་པ་མ་གཏོགས་གང་ཅི་རྒྱ་ནག་གོང་མ་ཟེར་ལབ་ཀྱི་རེད། བྱས་ཙང་རྒྱ་ནག་གོང་མ་ཟེར་ལབ་ཡ་དེ་འཇམ་དབྱངས་གོང་མ་ཆེན་པོ་དང་རྒྱ་ནག་གོང་མ་ཆེན་པོ། མན་ཇུ་ཟེར་ཡ་དེ་འཇམ་དབྱངས་ནས་ཕར་བསྒྱུར་བྱས། ཨ་ནི་དེ་ནས་ཁོ་རང་རྣམ་རྟོག་གི་ལུགས་ར་བ་གཞན་པ་མང་པོ་བཏགས་ནས་འདུག་སེ་བསྒྱུར་བསྡད་རེད། དེ་ཡིན་ཙང་རྒྱ་ནག་གི་བསམ་བློའི་ནང་ལོགས་ལ། འཇིག་རྟེན་ཁྱོན་ཡོངས་ལ་ཁོ་རང་ཚོ་ཁྱད་པར་འཕགས་པ་ཅིག་ཡིན། ཚང་མ་ལ་ཁོ་རང་ཚོ་ལ་གུས་འདུད་ཞུ་དགོས་ཀྱི་རེད། ཚང་མས་ཁོ་ཚོའི་འོག་ལ་ཡོད་བསམ་པ་ར་ཞིག་གི་བསམ་ཚུལ་གཅིག་དང་། རྒྱལ་ཕྲན་མང་པོ་གཅིག་གིས་རྒྱ་ནག་གོང་མ་དེ་ཡིན་ཤག་ཤག་ཡིན། གོ་ས་སྤྲད་ཀྱི་འདུག་ན་ལེན་རྐྱང་བྱེད་དགོས་རེད། གསོལ་རས་གནང་གི་འདུག་ན་ལེན་རྐྱང་བྱེད་དགོས་རེད། ཕྱག་འཚལ་ག་ཤོག་ཟེར་གྱི་འདུག་ན་འཚལ་རྐྱང་བྱེད་དགོས་རེད། བསམ་པ་རེ་ཅིག་མ་གཏོགས་ང་ཚོ་རང་བཙན་ཡིན། ཕ་གི་ལྟོས་དགོས་ཡ་མེད་བསམ་པའི་བསམ་བློའི་བག་ཆགས་དེ་ཞེ་དྲག་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད། དེའི་བསམ་བློའི་བག་ཆགས་ཀྱི་དབང་གིས་ད་ལྟ་ང་ཚོ་བོད་ཀྱི་བྱུང་རབས་གསལ་པོ་མེད་པ་དང་བྱུང་རབས་ཀྱི་ཐོག་ལ་རྒྱ་མིའི་ངོས་ནས་འཁྱོག་བཤད་མང་པོ་བྱས་ཡོད་པ་མང་པོ་གཅིག་གི་བསམ་བློའི་བག་ཆགས་དེའི་འོག་ནས་བྱུང་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་ད་ད་རེས་སང་ཉིན་བྱུང་རབས་ལ་ཞིབ་འཇུག་བྱེད་པའི་སྐབས་ལ། དངོས་དོན་གྱི་གནས་སྟངས། སྲིད་དོན་གྱི་གནས་སྟངས། ཁྲིམས་ལུགས་ཀྱི་གནས་སྟངས་གསུམ་གྱི་ཐོག་ནས་བལྟས་ནས་མ་གཏོགས་གསལ་པོ་མི་ཆགས་ཡག་གི་རྒྱུ་མཚན་འདི་རེད། དཔེར་ན་བོད་པ་ཚོ་རྒྱུན་རིང་པོ་གཅིག་གི་བར་དུ་མན་ཇུ་གོང་མ་དང་རྒྱལ་བ་ལྔ་པ་ཆེན་པོ་ནས་ཨ་ལས་ཆོས་རྒྱལ་འཕགས་པའི་སྐབས་དེ་ཚོ་ཕར་བཞག་བཞག་པ་ཡིན་ནའི་སོག་པོའི་སྐབས་ལ་ཕར་བཞག་བཞག་ནས་རྒྱལ་བ་ལྔ་པ་དང་མན་ཇུ་གོང་མ་འབྲེལ་བ་བྱུང་བ་ནས་བྱས་ནས་བོད་དང་རྒྱ་ནག་གི་འབྲེལ་བ་དེ་ག་བ་འཐེན་འཐེན་རབ་ཅིག་འབྲེལ་བ་འགའ་ཤས་ག་བ་རྒྱབ་རྒྱབ་རབ་ཅིག་ཆགས་བསྡད་ཡ་དེ་བསམ་བློ་བག་ཆགས་དེའི་དབང་དུ་བྱུང་བ་རེད། ད་དེ་ཡིན་དུས་སྐབས་ལ་དངོས་དོན་གྱི་ཐོག་ལ་བོད་པའི་ཆབ་སྲིད་ལ་ཡ་མན་ཇུ་གོང་མའི་ཐེ་ཇུས་དང་དབང་ཤུགས་ཡོད་རེད་པས་དྲིས་པ་ཡིན་ན་དངོས་དོན་གྱི་ཐོག་ནས་ཡོད་མ་རེད། གང་ག་ལོ་ས་གནས་སོ་སོ་ནས་ཆ་ཐག་བཅད་དགོས་རེད་མ་གཏོགས་མན་ཇུ་གོང་མའི་བཀའ་བཏང་གི་དཔེར་ན་ཨམ་བན་ཟེར་བཙུགས་པའི་རྗེས་ལ་ཡང་གཞུང་ཚབ་ཀྱི་བཟོ་འདྲ་ཅིག་རེད། ད་ལྟའི་རྒྱལ་ཁབ་ཚོས་ཌི་པི་ལོ་མེ་སི། Diplomatic relation བཞག་པ་ནང་བཞིན་གྱི་སྟབས་དང་འདྲ་པོ་ཞིག་རེད། ཡིན་ནའི་ཕྱི་ལོགས་ཀྱི་ལྟ་སྟངས་དེ་མི་འདྲ་བ་ཆགས་བསྡད་རེད། བྱས་ཙང་སྲིད་དོན་གྱི་གནས་སྟངས་ལ་གསལ་པོ་མེད་པ་ཆགས་པ་རེད། དངོས་དོན་གྱི་གནས་སྟངས་ལ་གསལ་པོ་ཡོད་རེད། ད་ཁྲིམས་དོན་གྱི་གནས་སྟངས་ལ་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་བལྟས་པ་ཡིན་ན་ཡང་གསལ་པོ་ཡོད་རེད། ཁྲིམས་ཀྱི་གནས་སྟངས་ཀྱི་ཐོག་ནས་གཅིག་འོག་གཅིག་ལ་ཕྱིན་ནས་ནམ་ཡང་འགྲོ་ཡོད་མ་རེད། བྱས་ཙང་དངོས་དོན་གྱི་གནས་སྟངས། སྲིད་དོན་གྱི་གནས་སྟངས། ཁྲིམས་དོན་གྱི་གནས་སྟངས་གསུམ་གྱི་ཐོག་ནས་ཞིབ་འཇུག་བྱས་པ་ཡིན་ན། ཨ་ནི་གཞི་ནས་ཏོག་ཙམ་གསལ་པོ་ཆགས་ཡག་གི་རེ་བ་ཡོད་ཀྱི་རེད། མ་གཏོགས་གཞན་བོད་པའི་བྱུང་རབས་དེ་འདྲ་མ་འདྲ་སེ་ཞེ་པོ་ཅིག་རེད། ག་བ་འཐེན་འཐེན་རབ་ཅིག་རེད། ག་བ་འཐེན་འཐེན་དེ་ང་རང་ཚོ་གིས་བཟོས་ཡོད་རེད། རྒྱ་མི་གིས་དེ་བས་ཀྱང་གིས་བཟོས་ཡོད་རེད། དབྱིན་ཇི་གིས་བཞག་གི་མིག་ཅིག་བཀར་ནས་བཟོས་པ་ཅིག་རེད། དེ་འདྲ་སོང་བ་ཡིན་ཙང་བོད་ཀྱི་བྱུང་རབས་ལ་ཡ་གཟིགས་མཁན་ཚོས་སློབ་སྦྱོང་གནང་པའི་སྐབས་ལ་དེ་མ་འགྲིག་པ་བྱས་ནས་དངོས་དོན་གྱི་གནས་སྟངས། སྲིད་དོན་གྱི་གནས་སྟངས། ཁྲིམས་དོན་གྱི་གནས་སྟངས་གསུམ་པོ་དེ་དབྱེ་བ་ཕྱེ་བྱས་གཟིགས་པ་ཡིན་ན་ཨ་ནི་གསལ་པོ་བྱས་ཕྱིན་ཐུབ་ཡ་ཅིག་རེད། དེ་རིང་སང་ཉིན་ཉམས་ཞིབ་བྱེད་མཁན་མང་ཆེ་བ་ཅིག་གིས་སྲིད་དོན་དང་ཁྲིམས་དོན་གཉིས་པོ་དེ་གཙོ་བོར་བྱས་ནས་ཉམས་ཞིབ་བྱེད་ཀྱི་ཡོད་རེད། ད་ལྷག་པར་དུ་རྒྱ་ནག་གི་མན་ཇུ་གོང་མའི་གནས་བབ་མེད་པ་ཆགས་ནས་རྒྱ་ནག་སྤྱི་མཐུན་རྒྱལ་ཁབ། རྒྱ་ནག་མང་གཙོ་སྤྱི་མཐུན་རྒྱལ་ཁབ་ལ་ཆགས་པའི་རྗེས་ལ་ཡ་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་གནས་སྟངས་གསལ་པོ་ཆགས་པ་རེད། ཝེ་ཏི་ནམ་རྙོག་དྲ་ཁྱོན་ནས་མེད་པ་རེད། ཀོ་རི་ཡ་རྙོག་དྲ་ཁྱོན་ནས་མེད་པ་རེད། ལྷོ་ཀོ་རི་ཡ་ལྟ་བུ་ཡིན་དེ་ཀྱང་རྙོག་དྲ་མེད་པ་རེད། ད་ག་ནང་བཞིན་གྱི་དེའི་གཡས་གཡོན་གྱི་རྒྱ་ནག་དང་ཐག་ཉེ་ས་གི་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ་དང་ཧྥི་ལི་པིན་དང་དེ་ཚོ་ཚང་མ། དེ་ཚོ་ཚང་མ་ལ་ཡ་སྔས་མ་ང་ཚོ་བོད་ལ་ཡོད་པ་ནང་བཞིན་རྒྱ་ནག་གོང་མའི་གོ་གནས་སྤྲད་ཡ་དང་། གསོལ་རས་སྤྲད་ཡ་དང་མིང་སྤྲད་ཡ་དང་། ཁོ་ཚོའི་ངོས་ནས་གོང་མ་ལ་ཕར་འབོད་མཚན་བཅར་ཡ་དང་ཕྱག་འཚལ་ཡ་དེ་ཚོ་གང་ཡོད་དེ་ཡོད་བཞིན་པ་ཤ་སྟག་རེད། ད་དུང་རྒྱ་ནག་གི་རྒྱ་ནག་རང་གི་མི་སེར་དེ་ཚོ་བསམ་བློ་ནག་དོང་ནང་ལ་བཞག་ཡ་གི་དོན་དག་ལ། མན་ཇུ་གོང་མའི་སྐབས་དང་སོག་པོ་གོང་མའི་སྐབས་གཉིས་ཆ་ལོག་ལ་ཡ། ཁོ་རང་ཚོའི་གཡོ་སྒྱུ་ཅན་གྱི་སྲིད་ཇུས་མང་པོ་ཡོད་པ་དེ་གསལ་པོ་ཞེ་དྲག་རེད། རྒྱ་ནག་གོང་མའི་གསེར་ཡིག་ཕེབས་སོང་ན། རྒྱལ་བ་རིན་པོ་ཆེ་གིས་ཡང་མིན་ན་བོད་ཀྱི་རྒྱལ་པོ་དང་རྒྱལ་ཚབ་སུ་ཡིན་ན་དེས་ཕྱག་མགོ་འཁྲུ་ཕྱག་མགོ་འཚལ་དགོས་པ་རེད། རྒྱ་ནག་གི་ཕྱོགས་ལ་ཁ་ལོག་ནས། ད་དེ་སྐུ་ཕྲེང་13པའི་བར་དུ་སྲོལ་རྒྱུན་དེ་འཇགས་བསྡད་ཡོད་རེད། དེའི་རྗེས་ལ་ཡ་རྒྱ་མི་ཨམ་བན་བཙུགས་པ་ནས་དེ་ནས་རྒྱ་མི་ཨམ་བན་གྱིས་སྐྱབས་མགོན་རིན་པོ་ཆེ་ལ་ཕྱག་འཚལ་ཞུ་དགོས་པ་རེད། ཕྱག་འཚལ་དགུ་ཕྲུགས་ཟེར་དུ་ཞུ་དགོས་པ་རེད། རྒྱ་མི་ཨམ་བན་གྱིས་ཕྱག་འཚལ་དགུ་ཕྲུགས་ཞུ་དགོས་ཡག་གི་བཀའ་དེ། བོད་ལ་བཏང་པའི་ཡིག་ཆ་དེ་ཚོ་ནང་མ་གཏོགས་རྒྱ་ནག་རང་གི་ཡིག་ཆ་ལ་བཞག་མི་འདུག་ཟེར་བ་ད་ལྟ་ཉམས་ཞིབ་བྱེད་མཁན་ཚོས། རྒྱ་ནག་རང་གི་ཡིག་ཆའི་ནང་ལ་རྒྱ་ནག་སྐུ་ཚབ་དེ་ཚོ་སུ་ལ་ཡང་ཕྱག་འཚལ་མི་དགོས་པ། གཞི་བཞག་རང་བྱས་ནས་འདུག་སེ་འགྲོ་བསྡད་ཡོད་རེད། རྒྱལ་བ་ལྔ་པ་རྒྱ་ནག་བྱོན་གནང་པའི་སྐབས་ལ། མན་ཇུ་གོང་མ་རྒྱལ་ས་ནས་ཕྱི་ལོགས་ལ་ཐོན་བྱས། ཕལ་ཆེར་ཉིན་ལམ་གསུམ་ཙམ་གྱི་ས་ལ་ཡ་ཕེབས་བསུ་ལ་བཅར་བ་རེད། ད་ལྟ་ཕེབས་བསུ་ལ་བཅར་བ་དེ། ཁོ་རང་ཚོའི་ཡིག་ཆ་ནང་ལ་ཕེབས་བསུ་ཟེར་ཡག་གི་དོན་དག་ཅེས་ཚིག་དེ་ག་བ་ལས་ཐོན་གྱི་ཡོད་མ་རེད། དངོས་རྒྱ་གར་ཕེབས་པ་རེད། རྒྱ་ནག་གོང་མ་རི་དྭགས་ཤོར་ས་ལ་ཕེབས་པ་རེད། རྒྱ་ནག་གོང་མ་རི་དྭགས་ཤོར་ས་ལ་ཡ་རི་དྭགས་ཁྱོན་ནས་མེད་ས་ཅིག་ལ་ཕེབས་དགོས་ཡ་དང་ཨ་ནི་ཕ་གི་པའི་བཞུགས་སྒར་ཞིག་དང་གྲ་སྒྲིག་ཞིབ་པོ་བྱེད་དགོས་རྒྱུ་མཚན་གང་ཡང་ཡོད་མ་རེད་པ། དོན་དག་བོད་པའི་ཚོ་དང་རྒྱལ་བ་རིན་པོ་ཆེ་ལ་ཡ་ག་རེ་བསྟན་གྱི་ཡོད་རེད་ཟེར་ན། དགོས་འདོད་ཆེན་པོ་ཞེ་པོ་ཅིག་ཞུ་གི་ཡོད་པ་དང་། གོང་མ་རང་པའི་ཕེབས་བསུ་ལ་བཅར་གྱི་ཡོད་པ་དེ་འདྲའི་གི་རྣམ་འགྱུར་ཞིག་བསྟན་ནས་ང་ཚོ་སློང་དགོས་ཡ་ཐབས་ཤེས་བྱས་པ་རེད། རྒྱ་ནག་རང་གི་མི་སེར་ལ་ཡ་ང་ཚོ་སུ་གང་ཕེབས་བསུ་ཞུ་དགོས་མེད། ཁོ་རང་ཚོ་བཅར་བ་ཡོང་གི་རེད་མ་གཏོགས་ང་ཚོ་ཕར་འགྲོ་གི་མེད་མདོག་མདོག་རྣམ་འགྱུར་ཞིག་བསྟན། ད་རྒྱ་མིའི་གཡོ་སྒྱུ་གི། རྒྱ་མིའི་གཡོ་སྒྱུ་སུ་རེད། ད་རྒྱ་ནག་བསྡད་མཁན་གྱི་གོང་མ་རིམ་བྱོན་གྱི་ཆབ་སྲིད་ཀྱི་ནང་ལ་གཡོ་སྒྱུ་འཁྲབ་སྟངས་དེ་ཚོ་ཧ་ལས་པའི། ད་ག་ནང་བཞིན། བོད་པ་ལས་གཞན་པའི་རྒྱ་མི་གི་གཞུང་ཚབ་གཏོང་རིགས་ཡོད་པ་དང་གསོལ་རས་གནང་ས་ཚོ་ལ། ས་གནས་སོ་སོའི་ཝེ་ཏི་ནམ་དང་ཀམ་བོ་ཌི་ཡ་དང་དེ་ཚོ་ཚང་མ་ནང་ས་གནས་སོ་སོའི་རྒྱལ་པོས་ཚུར་ཕྱག་འཚལ་མ་གཏོགས་གོང་མའི་སྐུ་ཚབ་ཏུ་ཕར་ཕྱག་འཚལ་མི་དགོས་ཡ་དེ་ཡིག་ཆ་ནང་གསལ་པོ་འདུག་ཟེར་བ། དེ་སང་ཉིན་དེ་ཚོ་ཐོག་ལ་མང་པོ་ཉམས་ཞིབ་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲས་སོང་ཡིན་ཙང་གནས་ཚུལ་དེ་ཚོའི་རྒྱབ་ལྗོངས་དེ་མ་ཤེས་པ་ཡིན་ན། བོད་དེ་ག་དུས་ནས་རྒྱ་མིའི་ཁོངས་གཏོགས་ལ་ཡོད་པ་དང་ག་དུས་ནས་རྒྱ་མིའི་ཁོངས་གཏོགས་ལ་མེད་པ། དེ་གསལ་པོ་ཆགས་ཡ་ལ་དཀའ་ངལ་འཕྲད་ཀྱི་རེད་བ། རྒྱ་ནག་གོང་མའི་Central Kingdom གི་ཟས་ཀྱི་དེ་རྣམ་རྟོག་དེ་ག་འདྲས་བྱས་ནས་འཇིག་རྟེན་ཡོངས་ལ་ཁྱབ་ཡག་གི་ཐབས་ཤེས་བྱས་ཡོད་རེད། དེ་ལ་བརྟེན་ནས་ང་ཚོའི་བསམ་བློ་ནང་ལ་ག་རེ་བྱས་ནས་བག་ཆགས་མཐུག་པོ་བཞག་ཡོད་རེད། བག་ཆགས་མཐུག་པོ་དེ་ཡིས་ང་ཚོའི་སྲིད་དོན་གྱི་བྱུང་རབས་དང་། ཆབ་སྲིད་སྲིད་དོན་གྱི་བྱུང་རབས་དང་། ད་ག་ནང་བཞིན་བོད་དང་རྒྱ་མི་བར་གྱི་འབྲེལ་བའི་གནས་བབ་དེ་ཚོ་ལ་གསལ་པོ་མེད་པ་དང་འཁྱོག་བཤད་བྱེད་བདེ་པོ་ཡོད་པ་ག་འདྲས་མང་པོ་བྱུང་བ་དེ་ཚོ་བྱེད་ཡག་ལ་དཀའ་ལས་ཁག་པོ་ཆགས་ཀྱི་རེད། ད་དེ་ཡི་རྒྱབ་ལྗོངས་རབ་གཅིག་ཡིན། ད་རྒྱབ་ལྗོངས་མཐའ་མ་དེ་ལ། ད་རེས་སང་ཉིན་བྱུང་རབས་སྨྲ་བ་ཚོའི་ནང་ལ་ཡ། བོད་ཀྱི་འདས་པའི་ལོ་500ཡས་མས་ཅིག་རྒྱལ་བ་ལྔ་པའི་ཆབ་སྲིད་ནས་ཚུར་བརྩིས་པ་ཡིན་ན། ལོ་400མ་ཟིན་ཅིག 360ཙམ་ཅིག་དེ་འདྲའི་ཅིག་གི་རིང་ལ། བོད་ཀྱི་ཆབ་སྲིད་དེ་ག་རེ་རེད། ག་འདྲས་ཅིག་ལ་གནས་པ་རེད། བོད་དང་མན་ཇུ་གོང་མའི་བར་གྱི་འབྲེལ་བ་དེ་ག་འདྲས་ཅིག་རེད། དེ་ཡིས་ང་ཚོ་བོད་པའི་ནང་ལོགས་ལ་ལྟ་ཚུལ་མི་འདྲ་བ་གཉིས། ཕྱི་ལོགས་མི་ཚོས་ལྟ་ཚུལ་མི་འདྲ་བ་གཉིས་ཡོད་བསྡད་པ་ཞིག་རེད། ལྟ་ཚུལ་དང་པོ་དེ། བོད་མན་ཇུ་གོང་མའི་མངའ་འོག་ལ་ཡོད་པ་གཅིག་མན་ཇུ་གོང་མའི་མངའ་འོག་ལ་ཡོད་པ་དེ། མན་ཇུ་གོང་མ་མགོ་རྟིང་ལོག་པའི་རྗེས་ལ་ཡ། 1912 13དེ་བ་ལ་གཞི་ནས་ཨ་ནི་བོད་རང་བཙན་ཐོབ་པ་གཅིག་ དེའི་བར་དུ་བོད་ལ་ཡང་རང་བཙན་གཙང་མ་མེད་པ་ཅིག་རྒྱལ་བ་ལྔ་པའི་དགའ་ལྡན་ཕོ་བྲང་གི་གཞུང་ཚུགས་པ་ནས་བྱས་ནས། རྒྱལ་བ་སྐུ་ཕྲེང་13པས་2013གྱི་བཀའ་ས་ཁྱབ་བསྒྲགས་མ་གནང་བར་ལ་ཡ། བོད་རྒྱ་ཁོངས་ཡོད་པའི་བཟོ་འདྲ་ཅིག་ད་ཁོངས་ཟེར་ཡ་དེ་བཤད་སྟངས་མང་པོ་རེད། སུ་ཛ་རེན་ཊི་ཟེར་ཡ་ཁོངས་ལ་བརྩི་སྟངས་དང་། སུ་ཝ་རེན་ཊི་ཟེར་ཡ་ཁོངས་ལ་བརྩི་སྟངས། མངའ་ཁོངས་ལ་ཡོད་པ་དང་མིང་ཙམ་གྱི་ཁྱབ་ཁོངས་ལ་ཡོད་པ། དེ་འདྲའི་བཤད་སྟངས་མི་འདྲ་ཡོད་མི་འདུག་གང་ཅིའི་ཁྱབ་ཁོངས་ལ་ཡོད་པ་ཅིག་འདུག་བྱས་ནས་ལྟ་སྟངས་གཅིག་རེད། ལྟ་སྟངས་གཞན་པ་དེ། འགྲོ་མགོན་ཆོས་རྒྱལ་འཕགས་པས་གོང་མའི་རྩ་ནས་ཆོལ་ཁ་གསུམ་རྩིས་གཞི་གནང་བའི་རྗེས་ནས་51བར། 1951བར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་བོད་ལ་དབང་བསྒྱུར་མ་བྱས་བར། བོད་དེ་རང་བཙན་གཙང་མའི་ངོ་བོ་ལ་གནས་པ། ད་ས་མཚམས་དེ་ཡར་ཙམ་མར་ཙམ་མང་པོ་འགྲོ་བ་རེད་མ་གཏོགས། དབུས་ཀྱི་བོད་ཀྱི་ཆབ་སྲིད་དེ་རང་བཙན་གཙང་མའི་ངོ་བོ་ལ་གནས་པ། འདུག་སེ་བྱས་ནས་ལྟ་སྟངས་གཅིག་ཡོད་རེད། ད་ལྟ་སྟངས་གཉིས་པོ་དེ། གཉིས་ཆ་ལོག་ལ་རྒྱུ་མཚན་མང་པོ་བཀོད་ཡ་ཡོད་རེད། ངས་ད་གིན་གོང་དུ་ཞུས་པ་ནང་བཞིན། ང་ཚོས་དབུས་ཀྱི་རྒྱལ་ཁམས་ཀྱི་བསམ་ཚུལ་དེའི་འོག་ནས། རྣམ་རྟོག་དེའི་འོག་ནས། ང་རང་ཚོའི་ངོས་ནས་རྒྱ་ཁོངས་ཡིན་པའི་སྒྲུབ་བྱེད་ལ་བཀོད་ཡག་གི་རྒྱུ་ཆ་མང་པོ་བཟོས་བཞག་ཡོད་རེད། རྒྱལ་སྤྱིའི་ནང་ལ་བཟོས་ཡོད་རེད། རྒྱལ་ནང་ལ་བཟོས་ཡོད་རེད། ད་དངོས་དོན་གྱི་ཐོག་ནས་བལྟས་པ་ཡིན་ན། ཁྲིམས་མཐུན་གྱི་ཐོག་ནས་བལྟས་པ་ཡིན་ན། དེ་ཚོ་གང་ག་སྐྱག་རྫུན་ཡིན་པ་དང་། བོད་དེ་ག་དུས་ཡང་འགྲོ་མགོན་ཆོས་རྒྱལ་འཕགས་པའི་རྗེས་ལ་ཡང་ག་དུས་ཡང་རྒྱལ་ཁབ་གཞན་པའི་དབང་འོག་ལ་མ་ཕྱིན་པར་རང་བཙན་གཙང་མ་51བར་དུ་གནས་པ་དེ་ལ་ཡང་རྒྱུ་མཚན་མང་པོ་བཤད་ཡ་ཡོད་རེད། དངོས་དོན་གྱི་གནས་ཚུལ་དེ་མཐུན་པ་ཆགས་ཀྱི་ཡོད་རེད། ཁྲིམས་མཐུན་གྱི་གནས་ཚུལ་དེ་མཐུན་པ་ཆགས་ཀྱི་ཡོད་རེད། དེ་གཉིས་པོ་དེ་ག་པར་འགྲོ་དང་མ་འགྲོ་དེ་བློ་གཟུ་བོར་གནས་པའི་ཐོག་ནས་བྱུང་བ་རིག་པའི་ལྟ་སྟངས་ཤེས་པ་ཅིག་གིས་བལྟས་ནས་ཐག་གཅོད་བྱེད་ཡ་རེད་མ་གཏོགས། དཔེར་ན་ངས་འདི་རེད་འདི་མ་རེད་ཟེར་ལབ་པ་ཡིན་ན། ང་བྱུང་བ་རིག་པའི་ཁྱད་མཁས་པ་མིན་པ་ཡིན་དུས་སྐབས་ལ་ཡ། ཕྱོགས་གཞན་པ་ཞིག་བཤད་པ་ཡིན་ན་དེའི་ཐོག་ལ་ངས་དམིགས་བསལ་གྱིས་ཞིབ་འཇུག་བྱས་ནས་ཞིབ་འཇུག་གི་གྲུབ་དོན་རྙེད་མེད་པ་ཡིན་ཙང་། འདི་ལབ་ཡ་དེ་བདེ་པོ་ཡོད་མ་རེད་བསམ་འདུག་ཡིན་ནའི་བོད་པའི་ན་གཞོན་ཚོའི་ནང་ལ་དེའི་གནས་སྟངས་དེ་གསལ་པོ་ཞེ་དྲག་མེད་པའི་བཟོ་འདྲ་ཅིག་ག་དུས་ནས་མཐོང་བསྡད་ཀྱི་འདུག་མང་ཆེ་བ་ཅིག་གིས་བཀའ་མོལ་གནང་ཕྱོགས་གཅིག་ལ་ཡ། བོད་དེ་ག་དུས་ཡིན་ནའི་རང་བཙན་གཙང་མ་མ་གཏོགས། རྒྱལ་ཁབ་གཞན་མངའ་ཁོངས་མེད་པ་དེ་གསུང་ཡ་ལ་འདོད་པ་ཤུགས་ཆེ་རུ་ཆེ། ཡང་དེ་དང་མཉམ་དུ་ལ་ཡ། སྐུ་ཕྲེང་13པའི་ཆོས་ཀྱི་རང་བཙན་གསལ་བསྒྲགས་ཟེར་ཡག་གི་སུ་ར་རུ། དེ་བཤད་དེ་ད་2013ནས་གཞི་ནས་རང་བཙན་གསལ་བསྒྲགས་གནང་པ་ཡིན་ན་2013གྱི་རང་བཙན་གསལ་བསྒྲགས་མ་གནང་བར་དུ་རང་བཙན་མིན་པ་རེད་ཅིག་རྒྱལ་བ་སྐུ་ཕྲེང་13པའི་རྩ་ཚིག་ཆེན་པོའི་ནང་ལ་རང་བཙན་ཟེར་ཡག་གི་ཚིག་དེ་ག་པ་ལས་ཡོད་མ་རེད། བོད་མཆོད་ཡོན་གྱི་འབྲེལ་བ་དེ་ག་རེ་རེད། དེའི་འགྲེལ་བཤད་བསྐྱོན་པ་མ་གཏོགས། ད་ལྟ་བར་དུ་ང་ཚོས་མན་ཇུ་གོང་མའི་འོག་ལ་ཡོད། ད་ང་ཚོ་རང་བཙན་ཐོབ་པ་རེད་ཟེར་དེ་ད་སྐྱབས་མགོན་རིན་པོ་ཆེའི་བཀའ་སྩལ་གྱི་ནང་ག་པ་ལས་ཚིག་དེ་གསལ་གྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་རྒྱལ་བ་སྐུ་ཕྲེང་13པས་རང་བཙན་གསལ་བསྒྲགས་གནང་པ་རེད། དེའི་ལོ་100འཁོར་བའི་དུས་དྲན་བྱེད་དགོས་རེད་ཟེར་ནས་ཞེ་པོ་ཧེབ་ལངས་མཁན་དེ་ཚོ་གིས་བཀའ་སྩལ་དེ་ཆ་ཚང་ཀློག་ཡོད་ས་མ་རེད་བ། དེ་གཅིག་གིས་ཧིར་སེ་ཟེར་ཡ་ཡོད་རེད་བ། གཅིག་ནས་གོ་དུས་ལ་འདི་རེད་ཟེར་ཡ་ཅིག་འདུག་དེ་ཀློག་ནས་འདི་ནང་དོན་དག་འདི་འདྲ་འདི་འདྲ་འདི་འདུག་བསམ་ནས་ངེས་པ་རྙེད་པ་ཅིག་གི་ཐོག་ནས་བྱས་པ་ཡིན་ན་ཁོ་དོན་དང་ལྡན་པ་རུ་ཆགས་ཀྱི་རེད་བ། འོ་དེ་འདྲའི་གལ་མེད་པ་བྱས། གཅིག་གནང་བ་རེད་ཟེར་གྱི་འདུག་འདི་ཡིན་ཡིན་ཤག་ཤག་རེད་བསམ་པ་རེད་ཞིག་མ་གཏོགས། ད་ཁག་ད་ཁག་ཡོད་མ་རེད། གཞུང་གི་ཡིག་ཆ་ཁ་ཤས་ཀྱི་ནང་ལ་ལས་རང་བཙན་གསལ་བསྒྲགས་ཡིན་པ་འཁོད་ཡོད་རེད། ཁོང་ཞྭ་སྒབ་པའི་རྒྱལ་རབས་ཀྱི་དེབ་ནང་ལ་ལས་ ད་རང་ཁུལ་ཡོད་རེད། རང་བཙན་གསལ་བསྒྲགས་གནང་བ་རེད་ཟེར། ཡིན་ནའི་ཁོང་ཞྭ་སྒབ་པས་རང་བཙན་གསལ་བསྒྲགས་གནང་བ་རེད་གསུངས་པ་མ་གཏོགས་དེ་སྔོན་ལ་རང་བཙན་མ་རེད་ཟེར་རྩ་ནས་ཁས་ལེན་གནང་གི་མ་རེད། དེ་སྔོན་ལ་རང་བཙན་གཙང་མ་རེད། རང་བཙན་གཙང་མ་ཡིན་པ་དེ་རྒྱབ་སྐྱོར་གྱིས་གསལ་བསྒྲགས་གནང་བ་རེད་གསུང་ཡག་གི་ཚུལ་ལ་ཞིག་མ་གཏོགས་དེ་སྔོན་རང་བཙན་མིན་པ་དེ་གསུང་གི་ཡོད་མ་རེད། བྱས་ཙང་བོད་ཀྱི་བྱུང་རབས་ལ་ལྟ་སྟངས་དེ། འགྲོ་མགོན་ཆོས་རྒྱལ་འཕགས་པ་ནས་51གི་བར་དུ་རང་བཙན་གཙང་མ་ཡིན་པ་ལྟ་སྟངས་དེའི་གཞུག་ལ་འགྲོ་གི་ཡིན་པ། རྒྱལ་བ་ལྔ་པ་དང་མན་ཇུ་གོང་མའི་འབྲེལ་བ་བྱུང་བ་ནས་བཟུང་སྟེ་བོད་དེ་མན་ཇུ་གོང་མའི་ཁྱབ་ཁོངས་ལ་ཡོད་པ་དང་། 2013གྱི་ལོ་ལ་མན་ཇུ་གོང་མའི་འོག་ནས་རང་བཙན་ཐོབ་བྱས། ཨ་ནི་རང་བཙན་གཙང་མ་ཆགས་པ་དེ་ལ་ལྟ་གི་ཡིན་པ། དེ་གཉིས་པོ་དེ། ད་བོད་ཀྱི་བར་སྐབས་ཀྱི་བྱུང་བ་རིག་པ་ལ་ཡ། ལྟ་སྟངས་གནད་འགག་ཆེ་ཤོས་ཅིག་དང་། ལྷག་པར་དུ་1900ནས་1959འི་བར་གྱི་བྱུང་བ་རིག་པ་ལ་ཞིབ་ཏུ་གཟིགས་པ་ཡིན་ན། དེའི་སྐོར་དེ་གནས་ཚུལ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་འདི་ནང་ལ། སུ་ཇེ་བར་སེང་ཟེར་ཏེ་བར་སེང་བཞག་དགོས་པ་རེད། བར་སེང་བཞག་དགོས་ཡོད་རེད་ཡོད་མ་རེད། ལ། ལ། བཞག་ཡིན་པས། ཨ་ནི་ད་ལྟ་བཞག་འཇུག་འདུག་ཨ་ནི་སུ་ཇེ་བར་སེང་དུས་ཚོད་ག་ཚོད།